ཉང་རེད་ལེ། ཉང་རེད་ལེ། ཆ་ཝེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ག་རེ་བི་ཌིའོ་བཟོས་ལབ་ན། ང་ཚོ་ནགས་ཚལ་འགྲོ་ཡིན་ཡ། ཞབས་ཏོ་རི་མོ་བྲིས་ར་སྐྱ་ཀ་འགྲོ་ཡིན་ཕྱིར་ཨོ་དེ་ལ་འགྲོ་ཡིན། ཨ་ནི་ཕ་ལི་རང་མཐུན་གྱི་འདི་བྱུང་། Yo, yo, gang, gang. སུ་ང་ཚོ་ལ་ང་ཚོ་ག་པར་འགྲོ། ང་ད་ཞབས་ཏོ་ཁོ་རང་རེད། ཞབས་ཏོ་ང་ཚོ་ག་པར་འགྲོ། ད་ནི་ཚིག་པ་ཤ་ཤོ། ཅ་ཤ་ལིང་གོ་ཨ། ཚུམ་ལེ། དེ་རིང་ང་ཚོ་ནི་ནགས་ཚལ་མེ་རོ་ཀིགས་འགྲོ་ར་ཞབས་ཏོ། ཕ་ལི་ར་དུས་མི་རེ་བྱུང་། Distinct beats. བུ་མོ་རང་ག་བ་ཡོད་མ་ཡིན་འཇོག You've been my guiding star. བུ་མོ་རང་སྐུ་གཟུགས་བདེ་པོ་ཡིན་པ། Been long since I've been seeing ya. བུ་མོ་རང་འགྱུར་བ་ཐེབས་ཤག I don't know if you know. ནགས་ཚལ། དང་པོ་མེ་རོ་ཀིགས་འགྲོ་ར། དང་པོ་མེ་རོ་ཀིགས་འགྲོ་ར། ཨ་ནི་ཕ་ཀོ་རེན་སང་དེ་སྒོ་ཕྱེ་ན་ནི་ཟ་ཡ་རེད། ཨོ་ཡ་ཕ་སང་སྒོ་ཕྱེ་ན་ང་ཚོ་ལ་ཞིམ་པོ་ཞིག་ཟ་བ་ར། རེད་རེད། དེ་རིང་སྦྱིན་བདག་ཞེ་དྲག་རྡོ་རྗེ་རེད་ཞབས་ཏོ། ཞེ་དྲག་ཕྱིན་ན་དེ་ཚོ་ཚང་མ་ལ་ཨོ་སྟོན་དགོས་ཡ། ཞབས་ཏོ་དེ་རིང་སྦྱིན་བདག་དོན་ལ་སོ་ནི། དེ་འདྲ་རེད་ང་ཚོ་དེ་རིང་། ང་ཚོ་སྦྱིན་བདག་ཁ་ལག་ཡག་པོ་ཞིག་ཟ་བ་རེད། རེད་ཡ་ཟམ་པ་འོང་། གར་དེ་རང་གར་བསྐྱར་འགྲོ་རེད། ང་བསྐྱར་འགྲོ་ལ། ཨེ་ད། ཉང་རེད་ལེ། ཉང་རེད་ལེ། ཆ་ཝེ། ངོ་ཚ་རེད་ལེ། འདི་ཁོ་རང་བྲིས་རྒྱུ་རེད་ད། འདི་ཕ་སྐད་ཨ་ནི་ང་ཚོ་ཀོ་རེན་སང་ཅིག་འགྲོ་ཡ་ར། ཤ་དེ་ལེན་ཨ། གཞན་པ་དེ་ག་གཞན་པ་དེ་བ་ལུ་ཤ། ཨ་ལེ་ཁ་སང་གཟིགས་བྲིས་རྒྱུ་དེ་ར། ཨ་ལེ། ཁ་སང་རི་གང་ཁྲིམས་འོག་དེ་རང་ཅག་ང་ཚོ་དེ་ལས་སུ་ཡ། ང་ཅག་རང་ཉིད་སང་ཉིན་ནག་པར་འགྲོ་ཡ་མེད། ང་ད་འགྲོ་དུ་ཙམ་མ། ག་ཅི་ནས། ང་ཡིན་ཕ་ང་ཡིན་གཞན་པ་དེ་འགྲོ་རྒྱ་དང་པོ་ཤི་ལ་ཡིན་པ་འོ་ས་ཆ་འགྲོ། ཨ་ལེ་ལས་ཀ་ཡོད་རང་ཉིད། དེར་དུ་ཡོད་དེ་ག་སང་ཉིན་ཆང་པ་ཡར་མཐོང་མ་ཟེར། ག་ག་འདྲ་ཨོ་ཁེ། ག་ཡང་ད་གི་ད་ཡིན་གེ། ཨ་ལེ་ནེར་ན་ལེན་པས། ཡང་ནེར་དེ་ཡང་མཚམས་མཚམས་ཡང་ཁ་ཉིན་དིལ་མ་གི། འོ་དེ་གི་ངས་གཅིག་ནས་འོ་ན་ཚོང་ཤེས་མེད་ཡང་། ནང་ཁོ་འགྲོ་ཐག་རིང་པོ་དང་ཉོ་ཁུ་དུ་ཡང་རྐུབ་ན་ཡི་དུ་ཡང་སྦག་སྦག་རྒྱབ་ཤུགས་གི་ར། ང་ཚོ་ཡང་སང་ཉིན་སྦག་སྦག་རུ་བཏང་འགྲོ་ཡིན་ཡ། ད་ང་ཅག་ཡིན་ན་ཡང་སྦག་སྦག་རུ་བཏང་མ་རེད། མོ་ར་ན་མི་ལྔ་ས་ད་བྱས་ཡ་ར། ཨ་རེད་ད། ང་ཅག་ཡིན་སང་ཉིན་གཞན་པ་ཞིག་འགྲོ་ར། སྦག་སྦག་ལ་ཡི་མི་གསུམ་བསྡད་དགོས་རེད། མོ་ར་ད་མི་དྲུག་ཞིག་རེད། འདུག་ར་འདུག་ར་འདུག་ར་མི་དྲུག་ཨ་སྐུ་རི་དེ་བཏང་འགྲོ་ཡ་ར་སང་ཉིན། ཨ་མ་གཞི་ལམ་ཁ་མཉམ་པ་རེད། ཨ་མ་གཞི་ས་ལ་ད། Fast and Furious ready ཡིན་པས། ཨེང་གལ་སྐབས་ནས་འདི་ད། ཨ་ཤ་ལེ། རྒྱལ་བ་ང་ཚོ་སྔོན་ནས་ལན་ཁྲིད་དུ་མོ་ཊ་ཀ་སི་ཊམ་ཕྱིས་ར། ཨོ་མོ་ཊ་ཀ་སི་ཊམ། དེ་ར་དེ་ར། མོ་ཊ་ཀ་སི་ཊམ། ཀ་སི་ཊམ་དེ་ཁྱེར་ར། ཨེ་ཆི་ལེ་གི་ཁྲིད་ར། ཨ་ཤ། ཕ་འགྲུལ་ར། ཡ་སི་ཡ་སི། ནི་ཨ་ནི་ཀྲན་ཀྲན་ཤ་ར། ཨོ་དེ་ཕ་དེ་ཕ་ཡི་ཁང་མེ་རོ་ཀིས་ཀ་ལ་ཤི་དང་། Distinct beats. ཕ་ཏིས་དེ་ཁོ་གཉིས་ཕ་ཏིས་དེ་དང་། ཀྱེ་ད་ཀོ་རེན་སང་སྒོ་སྐྱེ་ཏུ་ད་ཀྱེ། ཁ་ཅན། རེད་ད་བྲེ་ནི་ཏར་ཀ་ཏུ། ད་ཀྱེ་ཞབས་ཏོ་རང་ཧ་ཚོད་ར། ལས་ཀ་ཞིག་གི་ཀ་བ་ཞིག་གི་དེ། ག་ཚོད་ར་ཏུ། ཞབས་ཏོ་ག་ཚོད་ར་ཏུ་ལེ། 16། ད་ང་གཉིས་འདི་ར་ང་གཉིས། ཀ་ལི་ཀ་ད། ད་སྦག་སྦག་ཞིག་སྟོན་བ་དེ་སྦག་སྦག་ཚོགས་ཞིག་སྟོན། དེ་སྦག་སྦག་ཡོད་ན། ཆུ་སྲིན་འདི་ད་གོང་ད་ལོ། ཀྱེ་ད་ང་། ང་ཚོ་ཧོ་ཀྲོན་ཡིན་གྱི། ད་འགྲོ། ལོ་འགྲོ་རེད། ད་ལོ་འདྲ་རེད་ང་ཚོ། ད་འདི་ཀོ་རེན་འདི་འགྲམ་ལ་ཀོ་རེན་ཟ་ཁང་ཞིག་ཡོད་རེད། འོ་འདི་སྒོ་རྒྱག་ཤི་ཡོད། ཀོ་རེན་ཟ་ཁང་འགྲོ་ཉེ། ལུགས་ཀོ་རེན་མི་འདུག་འོ་འདི་སྒོ་རྒྱག་འདུག་ཇ་པ་ནིས་ཟ་ཁང་རེད་ག་ལེ། ཀོ་རེན་རེད་གི། མ་རེད། ཨ་ནི་དེ་མེ་རོ་ཀིས་ནང་ལོགས་ཡ་བི་ཌིའོ་ཆུང་ཆུང་ནས་ནི་ཆུང་ཆུང་ཏིས་ཏིས་བྱེད་ཡིན་པ་ཡིན། ལོ་འདྲ་རེད། ད་ལོ་རེད་ཅེས་ང་ཚོ། ད་ཁྱེད་རང་ཞབས་ཏོག་རང་ཐག་ད་ཁྱེད་དེ་རིང་། ཀོ་རེན་ཁ་ཅིག་དེ་སྒོ་ཕྱེ་མི་འདུག་ཨ་ནི། ད་རེད་མ་ཤི། ལྟོ་སྐྱོང་རེད་ལ་ཡང་ངན་ཕྱིན་ད་ཆེ་བོ་ལ་སོ། ག་ཚོད་ར་ངས་ག་ལ། ག་ཚོད་ར་གང་ད་དེབ་གཅིག་ལ་ཕྱིན་ད་ཆེ་བོ་ལ་སོ། གཟའ་ག་རེད། གཟའ་ཉི་མ། རྐང་ཚུན་ནི་གཟའ་ཉི་མ་འགྲོ་གཟའ་ཉི་མ་སྒོ་རྒྱག་ཡོད་ད་ད་གོ་གོ། འོ་དེ་ལན། སྤྱང་པོ་ཡོད་ར་ཚ། སང་ཉིན་ཁོང་ཚོ་འགྲོ་གི་ར་ནར་གོ་འགྲོ་དབང་ཅང་ཡིན་ཞིམ་པ་ཞིག་འགྲོ་ར། ཁ་ཚོན་ཆུ་གེ་ས་ཞིག་འདུག་འོ་དེ་རང་ཅག་འགྲོ་གི། རེད། འོ་དེ་འགྲོ་ཤོག་ག་དེ་ལ། ཨ་མ་ཞིག་འདུག་ཆུ་གེ་ས་སྐྱིད་པོ་ཞིག་འདུག་སུན་དར་ཅན་རྒྱུག་ཆུ་དེ་ལ་མེད་ཨ། འོ་དེ་ལ་མེད་ག་ལ་ཡོད་གི། སུན་དར་ཅན་ང་ཡིན་ཁ་ཚང་ཡང་འགྲོ་ར། པུ་ལིས་ཁ་རྒྱག་པ་བཤད་ཤོག་བཏང་སོང་སོང་། ཁོ་ལའི་སེན་འདུག་འོ་དེ་རེད། ཁོ་ལའི་སེན་ཤེས་ས་རེད་འོ་དེ་ཐར་རེད། རྒྱ་མིའི་ལའི་སེན་མར་གདོང་ལ་ལྟ་ར། གདོང་ལ་ལྟ་ར་ཁོ་ལམ་སང་བྱ་བྱས་ཤོག་ལའི་སེན་ལའི་སེན་སྟོན་ར་ནི་སེན། འོ་མ་རེད་ཨ་ཕ། ཞབས་ཏོག་ལྟ་དང་ཞབས་ཏོག་ལུགས་སོ་ར་ལྟ་དང་ནེ་པཱལ་སེ་ལི་བྷི་རི་ཊི་ཆགས་ཚར་ར་ཡ། སེ་ལི་བྷི་རི་ཊི་གོ་བ་གོ་ར། ལུགས་ད་ལོ་དེ་ཚོ་ཁས་མ་ར་ཡ། बाल मतलब छैन। आज पैसा पायो त। ད་འདི་ལམ་ཁ་འོ་ནས་འོ་ར། ཡོང་ང་ཚོ་ཉི་མ་གཅིག་ང་ཚོ་ཡང་མོ་ཊ་ཁྱེར་ར་གཅིག་འགྲོ་ར་ཐག་རིང་པོ་འགྲོ་ཅིག་རེད། ངས་ལ་ཡི་དོ་ཚུ་མ་ཤི་མེད་ང་ཚོ་སྤོག་ར་འགྲོ་འགྲོ་ནི་སྐྱིད་པོ་རེད་གི། མོ་ཊ་ཁྱེར་རེད། རང་ཁོ་ལ་མོ་ཊ་དོ་ཨ་ནི་ད་དུང་པགས་པ་གཉིས་སོང་ན་རོགས་པ་མང་པོ་ཡོད་ན་མཉམ་དུ་འཛོམས་སྐྱིད་དོ། རེད་རེད་ད་ཉི་མ་གཅིག་འགྲོ་ཡ་འདུག་རང་ང་ཚོ། ཟླ་བ་པགས་པ་ལེན་འོང་མ་རེད། པགས་པ་ལེན་ཡ་འགྲོ་རེད། ཨ་འགྲོ་ནང་འགྲོ་མི་ལང་གོ། མ་ཁྱོད་པགས་པ་ལེན་འོང་ཡ་ཡང་ཚུ་གང་ཅི་ལེན་པགས་པ་ལེན་ང་། རེད་ད་རེད། དེ་གི་པགས་པ་ལེན་ང་རེད། འདི་མི་ཡོད་ངའི་རུམ་འདི་མི་ཡོད། རུམ་ནང་ལ་ལྷམ་གོག་དེ་བྱས་དང་ང་སང་ཉིན་ཀ་སི་ཊམ་བྱས་ཡོད། རང་རང་རེད། དེ་མི་ངེད་རང་སྤྲད་ས་ཟེར། ཨེ་འདྲ་ཨེ་འདྲ་བ་སྤྲད་ཡིན་ད་ར། ཨོ་ད་ཟླ་བ་དེ་སྐྱིལ་སྟོན་ཞེས་ལ་སི་ཡ་སྟོན་རོགས་བྱེད།